ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ལུགས་སྟོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། ད་རེས་འདི་ནས་རྟགས་འཇུག་བཀའ་གནོད་སེལ་མེ་ལོང་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། རྟགས་ཀྱི་འཇུག་པའི་སྙིང་པོའི་དོན་མདོ་ཙམ་བརྗོད་པ། བཀའ་གནོད་སེལ་བའི་མེ་ལོང་ཞེས་བྱ་བ་བཞུགས་སོ། ན་མོ་མཉྫུ་ཤྲཱི་ཡེ། རྒྱལ་ཀུན་མཁྱེན་པའི་ཡེ་ཤེས་ཀྱིས། གཞོན་ནུའི་གཟུགས་ཀྱིས་རྣམ་རོལ་བ། རྗེ་བཙུན་བརྟན་པའི་འཁོར་ལོ་དང་། དབྱེར་མེད་བླ་མའི་ཞབས་བཏུད་ནས། མཁས་མཆོག་ཐོན་མིའི་ཐུགས་མཚོ་ལས། བྱུང་བའི་བརྡ་སྤྲོད་ཕྱི་མོ་མཆོག། རྟགས་ཀྱི་འཇུག་པའི་སྙིང་པོའི་དོན། མདོར་བསྡུས་ཚིག་གིས་གསལ་བར་བྱ། སྤྱིར་ནི་དབྱངས་མོ་གསལ་བྱེད་ཕོ། དེ་ཕྱིར་ཀཱ་ལི་30ཕོ། ཕོ་ཡི་ཡི་གེ་འབའ་ཞིག་ལ། ནང་གསེས་སྡེ་ཚན་ལྔར་དབྱེ་སྟེ། ཀ་ཅ་ཏ་པ་ཙ་རྣམས་ཕོ། ཁ་ཆ་ཐ་པ་ཚ་མ་ནིང་། ག་ཇ་ད་བ་ཛ་བ་ཤ། ཟ་འ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་སྟེ། ཨ་ནི་མཚན་མེད་ཅེས་ཀྱང་བྱ། སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད་མ་ནིང་འ་མོ་ཡིག། མ་ནི་ཤིན་ཏུ་མོ་ཡིན་ནོ། དེ་རྣམས་གང་ལ་གང་འཇུག་ན། ཕོ་ཡི་བ་ནི་ཀ་ཅ་ཏ། ཙ་ག་ང་ཇ་ཉ་ད་ན། ཛ་ཤ་ཟ་ར་ཤ་སར་འཇུག། མ་ནིང་ག་ནི་ཅ་ཏ་ཙ། ཉ་ད་ན་ཤ་ཟ་ཡ་ཤ། སར་འཇུག་མ་ནིང་ད་ཡིག་ནི། ཀ་པ་ག་བ་ང་མར་འཇུག། མོ་ཡིག་འ་ནི་ག་ཇ་ད། བ་ཛ་ཁ་ཆ་ཐ་པ་ཚར། ཤིན་ཏུ་མོ་ཡི་མ་ཡིག་ནི། ཁ་ཆ་ཐ་ཙ་ག་ཇ་ད། ཛ་ང་ཉ་ན་རྣམས་ལ་འཇུག། ཇི་ལྟར་འཇུག་པར་བྱེད་ཅེ་ན། ཕོ་ནི་སྒྲ་རྩོལ་དྲག་པར་འཇུག། མ་ནིང་རིམ་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མ་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ། གཞན་དང་དངོས་སུ་འབྲེལ་བ་ཡི། དབང་དུ་བྱས་ནས་བྱེད་པོ་དང་། དེ་ཡི་བྱེད་པ་གཉིས་པོ་ནི། དངོས་པོ་བདག་ཡིན་བྱ་ཡུལ་དང་། བྱ་བ་གཉིས་པོ་དངོས་པོ་གཞན། དེ་བཞིན་བྱེད་པ་པོ་གཞན་དང་། དངོས་སུ་འབྲེལ་མིན་ཇི་ལྟར་ཡང་། བྱ་བ་བྱས་ཟིན་འདས་པ་དང་། བྱ་བ་བྱེད་འགྱུར་མ་འོངས་དང་། བྱེད་བཞིན་པ་ནི་ད་ལྟ་བ། དེ་ཕྱིར་དུས་གསུམ་དབྱེ་བས་ནི། བྱེད་ལས་དང་འབྲེལ་ངག་གི་ནི། སྦྱོར་བ་ཀུན་ལ་ཁྱབ་པ་ཡིན། བདག་གཞན་དབྱེ་བས་དེ་ཙམ་དུ། ཁྱབ་པ་མིན་ཡང་བྱེད་པོ་དང་། བྱ་ཡུལ་འདུས་ཕྱིར་དབྱེ་བ་དེ། མཛད་ནས་བདག་གཞན་དང་འབྲེལ་བའི། བྱ་བྱེད་རྣམས་ཀྱང་དེ་ཁོངས་འདུས། དེས་ན་དུས་གསུམ་དུ་དབྱེ་བ། བདག་གཞན་དབྱེ་བས་མ་ཁྱབ་པ། བསྡུ་བའི་དོན་དུ་ཤེས་དགོས་པར། གསུངས་ཀྱང་སྔོན་འཇུག་འ་ཡི་སྐབས། བྱེད་ལས་ཙམ་དང་འབྲེལ་བ་ཡི། དངོས་པོ་བདག་ལའང་འཇུག་པར་མཐོང་། དེ་ལྟར་ངེས་ནས་ཕོ་ཡིག་པ། སྒྲུབ་སོགས་ལྟ་བུ་འདས་པ་དང་། སྒྲུབ་བྱེད་ལྷ་དང་བསྒྲུབ་པར་བྱ། ཞེས་སོགས་དངོས་པོ་གཞན་ལ་འཇུག། མ་ནིང་ག་ད་གཉིས་པོ་ནི། སྤྱོད་པ་པོ་དང་སྤྱོད་པར་བྱེད། སྤྱོད་པར་འགྱུར་དང་བཀྲི་བ་པོ། བཀྲི་བར་བྱེད་དང་བཀྲི་བར་འགྱུར། ཞེས་སོགས་དངོས་པོ་བདག་དོན་དང་། གཅེས་བྱའི་ཞིང་དང་གཅེས་པར་བྱ། བཀྲི་བྱེད་རྣལ་མ་བཀྲི་བར་བྱ། ཞེས་སོགས་དངོས་པོ་གཞན་དོན་དང་། སྤྱོད་བཞིན་པ་དང་བཀྲི་བཞིན་པ། ཞེས་སོགས་ད་ལྟ་སྒྲུབ་བྱེད་འཇུག། མོ་ཡིག་འ་ནི་འཆད་པ་པོ། འཆད་པར་བྱེད་དང་འཆད་པར་འགྱུར། ཞེས་སོགས་དངོས་པོ་བདག་དངོས་དང་། འགྲོ་བ་པོ་དང་འགྲོ་བར་བྱེད། ཅེས་སོགས་བདག་དོན་ཕལ་པ་དང་། འཁྱིལ་ལོ་ཞེས་སོགས་ད་ལྟ་དང་། འཁྱིལ་བར་འགྱུར་སོགས་མ་འོངས་འཇུག། ཤིན་ཏུ་མོ་ཡི་མ་ཡིག་ནི། བདག་གཞན་དུས་གསུམ་མཉམ་པར་འཇུག། འོན་ཀྱང་བྱེད་པོ་གཞན་དངོས་དང་། འབྲེལ་བའི་དེ་ལ་འའི་སྔོན་འཇུག། མེད་པར་ངེས་ཤིང་ག་ད་ཉུང་། ད་ལྟ་བ་ལ་བའི་སྔོན་འཇུག། ཉུང་ཞིང་མགོ་ཅན་ད་ལྟ་བར། བས་འཕུལ་མེད་པར་ངེས་པ་ཙམ། གཞན་ཡང་བས་འཕུལ་ཅན་ཕལ་ཆེར། བྱེད་པ་པོ་ནི་ད་ལྟ་དང་། བྱ་ཡུལ་མ་འོངས་པར་བསྡུས་ནས། འདས་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། སྐབས་འགར་འདས་དང་སྐུལ་ཚིག་ལ། ས་ཀྱང་སྦྱར་བའི་འཐུས་པའང་ཡོད། རྗེས་འཇུག་ཡི་གེ་10པོ་ཡི། ག་ད་བ་ས་བཞི་རྣམས་ཕོ། ང་མ་འ་གསུམ་མོ་ཡིན་ཅིང་། ན་ར་ལ་གསུམ་མ་ནིང་སྟེ། མིང་གཞིའི་ཡི་གེ་ཀུན་ལ་འཇུག། ཇི་ལྟར་འཇུག་ཚུལ་གཉིས་ཡིན་ཏེ། དང་པོ་སྒྲ་ཡི་འཇུག་ཚུལ་ནི། ཕོ་ཡི་ག་ཡིག་ཡང་འཇུག་ཅན། སྐྱེས་བུ་རབ་དང་ཕོ་ཡི་བ། ཡང་འཇུག་ཅན་ནི་སྐྱེས་བུ་འབྲིང་། ག་པ་ཡང་འཇུག་མེད་པ་དང་། ད་སའི་མཐའ་ཅན་ཐ་མ་སྟེ། དྲག་པ་ཕོ་ལའང་ནང་གསེས་ཀྱི། དྲག་ཞན་བར་མ་གསུམ་དུ་དབྱེ། དེ་བཞིན་ཞན་པ་མོ་ལའང་འཇུག། ནང་གསེས་དྲག་ཞན་གཉིས་དབྱེ་སྟེ། ང་མ་ཡང་འཇུག་ཅན་མོ་དང་། ང་མ་ཡང་འཇུག་མེད་པ་དང་། ཧ་མཐའ་ཅན་རྣམས་ཤིན་ཏུ་མོ། བར་མ་མ་ནིང་ན་ར་ལ། ཡང་འཇུག་ཡོད་དམ་མེད་ཀྱང་རུང་། མིང་གཞི་ཕོ་ཡི་མཐར་ཡོད་དང་། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། དྲག་དང་ཕྲད་པས་དྲག་པར་འགྱུར། མིང་གཞི་མོ་ཡི་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། ཞན་དང་ཕྲད་པས་ཞན་པར་འགྱུར། དེ་ཉིད་འགྱུར་བ་མ་ནིང་ཡིན། མིང་གཞི་མོ་ཡི་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། དྲག་ཞན་གཉིས་ཀའི་ཆ་ལྡན་ཕྱིར། མཚན་ཉིད་མ་ནིང་ཞེས་སུ་གྲགས། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། དྲག་ཞན་གང་དུའང་མི་འགྱུར་བས། མཚན་མེད་མ་ནིང་ཞེས་སུ་འདོད། གཉིས་པ་དོན་ལ་གཉིས་ཡོད་པས། སྔ་མ་གང་ལྟར་འགྱུར་བ་ནི། རྗེས་འཇུག་གང་ལ་ཞུགས་པ་ཡི། མིང་དེ་བདག་གཞན་སོགས་གང་སྟོན། ཕལ་ཆེར་མིང་དེ་སྔོན་འཇུག་གི། ནུས་པར་སྦྱར་ནས་རྟོགས་པར་བྱ། ཕྱི་མ་ཇི་ལྟར་འགྱུར་བ་ནི། རྗེས་འཇུག་ཕོ་ཡི་ཕོ་ཡིག་གི། མིང་མཐའ་གཞན་འགྲེང་དེ་བཞིན་དུ། མོ་ཡི་མོ་ཡི་མིང་མཐའ་དང་། མ་ནིང་གི་ནི་མ་ནིང་འགྲེང་། དེ་རྣམས་རྟགས་མཚུངས་འདྲེན་ཚུལ་ཏེ། བརྗོད་བདེ་འདྲེན་པའང་ཤིན་ཏུ་མང་། གཞན་ཡང་མིང་མཐའ་དེ་ཉིད་ཀྱི། རྟགས་མཚུངས་པའང་སྒྲ་མཐུན་པས། རྣམ་དབྱེ་བརྒྱད་དང་སླར་བསྡུ་སོགས། སྔ་མའི་ཤུགས་དང་མཐུན་པར་འདྲེན། དེ་དག་ནང་གསེས་གང་འཇུག་ནི། རྣམ་དབྱེའང་ཕྲད་བཅས་མིང་ཚིག་སྟེ། མཐར་སྦྱར་མིང་དོན་ལས་ཤེས་བྱ། དེ་ཡང་ཆོས་རྣམས་ངོ་བོ་ཙམ། བརྗོད་པ་རྣམ་དབྱེ་དང་པོ་སྟེ། དཔེར་ན་བུམ་པ་ཀ་བ་བཞིན། གསལ་བྱེད་བོད་ཀྱི་སྐད་ལ་ཉུང་། ལས་དང་བྱ་ཡུལ་དོན་གཅིག་སྟེ། དེ་ལྟའི་བྱ་བ་ཡུལ་ཞིག་ལ། བྱ་བ་བྱེད་པར་སྟོན་པ་ལ། གཉིས་པ་ལས་སུ་བྱ་བ་དང་། གཉིས་པའི་ནང་ཚན་དེ་ཉིད་དང་། བཞི་པ་དགོས་ཆེད་གསུམ་འདྲ་ཡང་། བྱ་བ་བྱེད་པའི་བྱ་བའི་ཡུལ། དེའམ་དེ་དང་འབྲེལ་བ་ལ། ཕན་ཐོགས་མེད་ན་གཉིས་པ་སྟེ། དཔེར་ན་ཤར་དུ་འགྲོ་ལྟ་བུ། ཕན་ཐོགས་ཡོད་ན་བཞི་པ་སྟེ། དཔེར་ན་སློང་ལ་སྦྱིན་ལྟ་བུ། ཕན་ཐོགས་མེད་ཀྱང་བྱ་ཡུལ་དང་། བྱ་བ་ངོ་བོ་གཅིག་ཡིན་ན། གཉིས་པའི་ནང་ཚན་དེ་ཉིད་དེ། དཔེར་ན་ལྷ་རུ་གསལ་ལྟ་བུ། གང་ཞིག་གང་ལ་བརྟེན་པའམ། གནས་དང་ཡོད་པའི་དོན་ཙམ་ལས། བྱ་བ་གཏན་ནས་མི་བྱེད་ན། རྣམ་དབྱེ་བདུན་པ་གནས་གཞི་སྟེ། དཔེར་ན་སྟེང་དུ་མི་གཡོ་ལྟར། ཚེ་སྐབས་གཉིས་དང་དོན་འདྲ་ན། བདུན་པའི་ནང་ཚན་ཚེ་སྐབས་ཏེ། དཔེར་ན་ཆུ་ཟླ་ཤར་བ་ན། ཆོ་འཕྲུལ་དུས་ཆེན་བཙུགས་ལྟ་བུ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་གསལ་བྱེད་འདྲ། སུ་ར་རུ་དུ་ན་ལ་ཏུ། ཡིན་ཞིང་ཕལ་ཆེར་ལ་སྒྲ་དང་། མཐུན་པའི་ལ་དོན་རྣམ་དབྱེ་ཟེར། འོན་ཀྱང་ན་ལ་དེ་ཉིད་ལ། མི་འཇུག་སྨྲ་བའི་མགོ་ལས་གསུངས། རྣམ་དབྱེ་གང་ལ་སྦྱོར་ཡུལ་དེ། ངེས་ཀྱང་གང་དུ་བྱ་བ་ཞིག། བྱེད་ན་གསུམ་པ་བྱེད་སྒྲ་སྟེ། དཔེར་ན་བདག་གིས་ཤེས་ལྟ་བུ། བྱ་བ་གཏན་ནས་མི་བྱེད་པར། སྔ་ཕྱི་འབྲེལ་བྱེད་ཙམ་སྟོན་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ། དཔེར་ན་བདག་གི་མིག་ལྟ་བུ། རྣམ་དབྱེ་གསུམ་དྲུག་གསལ་བྱེད་འདྲ། ས་མཐའ་ཡོད་དང་མེད་པ་ཡི། གི་ཀྱི་གི་ཡི་ང་ཡིན། གང་ཞིག་གང་ལས་བྱུང་བའམ། བྱེད་དང་ལྷུང་བའི་དོན་དེ་ན། རྣམ་དབྱེ་ལྔ་པ་འབྱུང་ཁུངས་ཏེ། དཔེར་ན་ཞལ་ནས་ཐོས་ལྟ་བུ། གསལ་བྱེད་སྒྲ་ནི་ནས་ལས་ཏེ། དགར་དང་སྡུད་པའང་ལྔ་པར་གཏོགས། གཞན་ཡང་ཚིག་དོན་གོང་འོག་ཏུ། བསྡུ་རྒྱུ་ཡོད་ན་སྡུད་པའི་སྒྲ། དང་དང་ཀྱང་ཡང་འང་སོགས་སྦྱོར། རྣམ་གྲངས་དུ་མའི་དོན་བསྐྱར་ན། འབྱེད་སྡུད་སྒྲ་འཇུག་དགག་པ་དང་། བདག་དོན་ཡོད་ན་ཐོག་མཐའ་རུ། པ་སྡེ་རྟགས་རྣམས་ཅི་རིགས་འཇུག། རྒྱན་དུ་གྱུར་པའི་ཚིག་ཕྲད་ཀྱང་། དོན་ལ་སྙེག་ས་ཡོད་ན་སྦྱོར། དེ་བཞིན་བསྟན་བྱ་ལྷག་ཡོད་ན། ལྷག་བཅས་སྒྲ་སྦྱོར་ཚིག་དོན་ནི། རྫོགས་ན་སླར་བསྡུའི་སྒྲ་རྣམས་སྦྱོར། དགོས་པ་ཅི་ཕྱིར་འཇུག་ཅེ་ན། མོ་ཡིག་དབྱངས་དང་མི་ལྡན་ན། ཕོ་ཡིག་གསལ་བྱེད་བརྗོད་མི་ནུས། དེ་ཕྱིར་དབྱངས་ལྔར་བཞེད་པ་སྟེ། ཕོ་ཡིག་དབྱངས་དང་དེ་དག་ལའང་། རྗེས་འཇུག་10་པོ་མ་ཞུགས་ན། དོན་གྱི་ངོ་བོ་ཙམ་སྟོན་པས། མིང་དང་དོན་གྱི་ཁྱད་པར་རྣམས། སྟོན་པའི་ཚིག་དང་དོན་ལྡན་པས། ངག་གི་བརྗོད་པ་ཡོད་མིན་ཏེ། ཡི་གེའི་ཁོངས་ནས་མིང་དབྱུང་ཞིང་། མིང་གི་ཁོངས་ནས་ཚིག་ཕྱུང་ནས། ཚིག་གི་དོན་རྣམས་སྟོན་པས་སོ། མིང་ཚིག་བརྗོད་པ་མེད་ན་ནི། ཐུན་མོང་ཐུན་མོང་མ་ཡིན་པའི། ཤེས་བྱ་སྟོན་པའང་མེད་པར་འགྱུར། དེ་ཕྱིར་འཕགས་ཡུལ་མཁས་རྣམས་ཀྱིས། རྗེས་སུ་འབྲངས་ནས་གསུངས་པ་འདི། སྐྱེ་བོ་ཀུན་གྱིས་རྟོགས་གྱུར་ཅིག། ཚིག་གི་སྒྲ་ཙམ་འདྲ་ན་ཡང་། དོན་ལ་ཁྱད་པར་ཤིན་ཏུ་ཆེ། དེ་ཕྱིར་བརྡ་དག་ལ་བརྟེན་ནས། མ་ནོར་དོན་རྣམས་འཚོལ་བ་གཅེས། དོན་ལ་མི་རྨོངས་རྨོངས་པ་ཡང་། ལུགས་འདིར་མཁས་མིན་བགྱིད་ཆེ་སྟེ། སྒྲ་བཤད་དོན་ལ་མི་རྨོངས་ཞེས། མཁས་པའི་གསུང་ལ་ཡོངས་སུ་གྲགས། འདི་ལ་མ་སྦྱངས་རྨོངས་ཚོད་ཀྱིས། འཆད་རྩོད་རྩོམ་པའི་གྲྭར་འཇུག་པ། བ་ཀའི་སེང་ལྤགས་གྱོན་པ་བཞིན། ནམ་ཞིག་བརྗེད་ངན་གསལ་བར་འགྱུར། དེ་ཕྱིར་བློ་གསལ་དོན་གཉེར་རྣམས། རྟགས་འཇུག་དཀའ་གནད་གཟུགས་བརྙན་ཀུན། གསལ་བར་འཆར་བའི་མེ་ལོང་འདིར། ལ་འུར་གཟིགས་མོར་སྤྱོན་དང་ཀྱེ། འདི་ལ་ནོངས་པའི་ཚོགས་མཆིས་ན། གཟུར་གནས་མཁས་པའི་སྤྱན་སྔར་བཤགས། ཅུང་ཟད་འབད་པས་ཐོབ་པའི་དགེ། ཀུན་གྱིས་བསྡུས་དོན་རྟོགས་པར་ཤོག། ཅེས་ རྟགས་ཀྱི་འཇུག་པའི་སྙིང་པོའི་དོན་མདོ་ཙམ་བརྗོད་པ་དཀའ་གནད་གསལ་བའི་མེ་ལོང་ཞེས་བྱ་བ་འདི་ནི། རང་གི་སློབ་བུ་རྗེ་དྲུང་སངས་རྒྱས་རྒྱ་མཚོ་དང་དོན་གྲུབ་ཕུན་ཚོགས་གཉིས་ནས་འགོད་ཚུལ་ལྟར། མཁས་མཆོག་སི་ཏུ་པཎ་ཆེན་དང་ཐམས་ཅད་མཁྱེན་པ་དྷརྨ་བྷ་དྲ་དཔལ་བཟང་པོའི་བཞེད་པ་དང་མཐུན་པར་དབྱངས་ཅན་གྲུབ་པའི་རྡོ་རྗེས་སྦྱར་བའོ། ཁྱེད་རྣམ་པས་འཇིག་རྟེན་མི་བརྗེད་ཀྱི་སྒྲ་དེབ་ལ་གསན་གནང་བར་བཀའ་དྲིན་ཆེ་ཞུ། བཀྲ་ཤིས་བདེ་ལེགས།